བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་བརྙན་ཐུང་འདིའི་བརྒྱུད་ནས་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ད་ལྟ་དེ་སྤྱི་ཚོགས་ནང་ལ་ཡ་ཁ་སོ་རེ་དམིགས་བསལ་གྱི་ད་ཟིང་བསླངས་བསྡད་མཁན་ཟེར་དགོས་རེད། ཟིང་རྒྱབ་ཟེར་དགོས་རེད། ཅིག་ད་གང་ལྟར་ཉམས་པ་སླར་གསོ་ཟེར་ནས་ཚོགས་པ་ཅིག་བཙུགས་བྱས། གང་ལྟར་ད་དེའི་ནང་གི་ཚོགས་པ་དེ་གའི་ཚོགས་མི་དེ་གའི་མང་པོ་ཅིག་ད་འདུག་བལྟས་པའི་སྐབས་ལ་ཡ། ཅིག་མར་ཐོན་བྱས་ཅིག་བཤད་བསྡད་མཁན་དེ་གའི་བལྟས་དུས་དེ་ག་ལ་ཅིག་དམིགས་བསལ་སློབ་སྦྱོང་གང་མེད་མཁན། ཁྲིམས་ཀྱི་སློབ་སྦྱོང་གང་མེད་མཁན། གནས་ཚུལ་ནམ་རྒྱུན་ནས་ཅིག་སྤྱི་ཚོགས་ནང་ལ་ཅིག་འདྲ་མི་འདྲ་བཤད་བསྡད་མཁན་ཅིག་ཅན་རེད་འདུག་བ། ད་མི་ངན་དེ་གའི་ཁ་ནས་བཤད་ཡ་ལ་ཉམས་པ་སླར་གསོ་ཟེར་གྱི་འདུག་ད་རེད་བ། ད་དེ་གའི་མིང་དེ་གའི་འབོད་ནས་ང་ཞུ་མི་དགོས་བྱེད་མཁན་ད་རེད་བ། ད་གཙོ་བོ་དེ་རིང་ཁྱེད་རང་ཚོ་གི་ཉམས་པ་སླར་གསོ་ལབ་རེད། ད་ག་རེ་ཉམས་ནས་སླར་གསོ་བྱེད་མཁན་ཟེར་བ་རེད། ཁྱེད་རང་ཚོ་རེད་བ། འདི་བསམ་བློ་ཞིག་བཏང་ད། ག་རེ་ཉམས་པ་རེད་ཟེར་བ་རེད། ག་རེ་སླར་གསོ་བྱེད་མཁན་ཟེར་བ་དོན་དག་འདི་རེད་ད། ཉམས་ཡ་དེ་ག་རེ་ཉམས་པ་རེད། རེད་བ། ད་འདུག་སེ་ངས་ཞུ་གི་ཡིན། དང་པོ་དེ། ད་ཁ་སང་སྤྱི་ཟླ་3་པའི་གི་ད་གྲོས་ཚོགས་སྐབས་ལ་ནི་གྲོས་ཚོགས་པའི་གི་ད་མ་ཚར་གོང་ལ་ཡ་ག་ནི་ད་གང་ལྟར་པད་མ་འབྱུང་གནས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ཀྱིས་གཙོས་པའི་གི་ད་སྤྱི་འཐུས་རྒྱུན་ལས་དང་དེ་ད་ག་ནང་ཆོས་བརྒྱུད་སྤྱི་འཐུས་མདོ་སྟོད་སྤྱི་འཐུས་དེ་གི་དེ་ཁ་རུབ་ནས་ད་གང་ལྟར་བཅའ་ཁྲིམས་ནང་ལ་མ་གསལ་ན་ཡང་ད་གང་ལྟར་ཁྲིམས་ཞིབ་ཁང་ལ་ཡ་དམིགས་བསལ་གྱི་དུས་གཅིག་ལ་ཡ་འཕོ་འགྱུར་བཏང་མ་ཆོག་དུས་གཅིག་ལ་འཕོ་འགྱུར་བཏང་པ་རེད། བཅའ་ཁྲིམས་ནང་ལ་ཡོད་མ་རེད་དེ། རེད་བ། ཨ་ནི་ཡིག་ཆ་ཨང་3་བཟོ་དགོས་པ་ཡང་ཅིག་བཞག་རྗེས་གང་ལྟར་རྦད་དེ་བཙན་དབང་གི་ཐོག་ནས་ཁྲིམས་འགལ་གྱི་ཐོག་ནས་བཞག་རྒྱུ་གཅིག་དེ་ད་ཁྱོད་ཚོ་གི་ལག་ལེན་བསྟར་འགྲོ་ཕྱིན་པ་རེད། ཉིན་མོ་དེ་ནས་ཉམས་པ་རེད། ད་ཉིན་མོ་དེ་ནས་ཉམས་ཡ་དེ་ནས་ཉམས་པ་རེད། ད་ཉམས་པ་ཟེར་བ། ད་ཁྱེད་རང་ཚོ་ཉམས་པ་སླར་གསོ་བྱེད་དགོས་ཀྱི་ཡོད་ན་དེ་རིང་ངོ་རྒོལ་བྱེད་ས་གཙོ་བོ་དེ་ད་མི་དེ་གས་དེ་རེད། ད་བློ་བཟང་སེང་གེ་དང་པད་མ་འབྱུང་གནས་ཁོ་རང་ཚོ་ད་ཁ་འདོན་བྱས་ནས་གང་ལྟར་ད་ཁྲིམས་ཞིབ་ཁང་མར་ཕུད་པ་རེད། ཕུད་དགོས་ཡ་རྒྱུ་མཚན་དེ་གཙོ་བོ་དེ་ད་ལྟ་ཕ་གིའི་ཁ་མཆུ་ཨང་20་པ་དེ་ཁོ་རང་མགོ་ལ་ཉེས་རྟགས་ཟས་ཙང་ད་འདི་གི་ན་ཚ་གི་ཨར་མ་བསྟན་པ་བྱས་བྱས་ད་གང་ལྟར་མར་འོས་བསྡུའི་སྐབས་དུས་ལ་དམིགས་བསལ་གྱི་ད་གང་ལྟར་སྐད་གྲགས་བྱས་ནས་ཕྱིན་བྱས་གང་ལྟར་དངོས་གནས་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་གི་རྐུབ་བཀྱག་ཚད་མཐོ་པོ་ཞིག་སྒང་ལ་བསྡད་བསྡད་མཁན་མི་གཅིག་གིས་ཁྲིམས་ཁང་ལ་ཡ་བརྩི་བཀུར་བྱས་པ་ཚབ་ལ་ཁྲིམས་ཁང་དང་མི་མང་བར་འགལ་ཟླ་བཟོས་ནས་གང་ལྟར་Contempt of Court ལབ་ཡ་དེ་རེད་བ། ཨེ་འདྲ་བའི་ད་གང་ལྟར་བཟོས་བྱས་གང་ལྟར་ཁྲིམས་ཁང་དང་མི་མང་བར་ལ་ཡ་ཡིད་ཆེས་མེད་པ་བཟོས། ཡིད་ཆེས་བརླག་ཡ་གི་ལས་ཀ་བྱས་བྱས་གང་ལྟར་བྱས་པའི་ད་ཉེར་ལེན་དེ་ད་མཐོང་གི་འདུག་བ། རྒྱུ་མཐོང་གི་འདུག་བ། ད་འབྲས་བུ་ད་མཐོང་ཡོང་གི་འདུག་བ། དེ་ད་ནམ་རྒྱུན་དངོས་གནས་ཁྲིམས་ག་གེ་མ་ཤེས་མཁན་མི་འབྲོག་པ་སློབ་སྦྱོང་ཁྱོན་ནས་ག་གེ་མེད་མཁན་མི་དེ་གི་ད་ལངས་ཡོང་གི་འདུག་བ། ད་དེ་གི་བཤད་ད་ལྟ་ཉམས་པ་སླར་གསོ་ནས་བཙུགས་ཅིག་བཤད་ཡོང་གི་འདུག་བ། འོ་དེ་རེད། ད་ཉེར་ལེན་དེ་རེད། སྤྱི་ཚོགས་ནང་ལ་ཟིང་ཆ་བསླངས་ས་རྒྱུ་མཚན་དེ་རེད། ད་ངས་ནམ་རྒྱུན་ནས་སྐད་རྒྱག་ཡ་དེ་རེད་ད། འོ། བློ་སེང་གེ་གི་བྱེད་སྟངས་འགྲིག་གི་མི་འདུག་ད་ཟེར་མཁན་རྒྱུ་མཚན་དེ་རེད། སྐད་རྒྱབ་དགོས་ཡ་དེ། རེད་བ། ད། ལྟོས་དང་། བློ་བཟང་སེང་གེ་དང་ཁོ་རང་ཚོ་ཁ་མཐུན་བྱས་ནས་ག་རེ་བྱས་རེད་ཟེར་ན། ད་བློ་སེང་གེ་གིས་སྔོན་མ་2016་ལ་ཡ་ད་མདོ་སྟོད་ཀྱི་འོས་རག་ཡ་ཆེད་དུ་ཁམས་པ་ཚོས་ད་ཆོལ་ཁའི་གི་ད་ཁོ་འཐེན་འཁྱེར་བཟོས་ནས་ཁོ་འོས་ཅིག་ཐོབ་རེད། གཅིག་དེ་རེད། ད་ད་ལྟ་ཁོ་གི་སྐྱེས་ཐོབ་ཐོབ་ཡ་གི་ཆེད་དུ་ཁོ་རང་ད་སྲིད་སྐྱོང་ནས་མར་ད་བབས་དགོས་ཀྱི་ཡོད་ཙང་སྲིད་སྐྱོང་ནས་མར་ད་བབས་འདོད་ཡོད་མ་རེད། འགྲོ་འདོད་ཡོད་མ། རྐུབ་བཀྱག་ག་རང་འཇགས་བསྡད་བསྡད་བསམ་བཏང་ད་ག་ད་ཁོས། དེ་བཏང་ཡ་ཡིན་ཙང་སྐྱེས་ཐོབ་ཡར་བླངས་ནས་ད་མི་ལྐུགས་པ་ཞེ་པོ་ཅིག་བླངས་པ་རེད་བ། སྐྱེས་ཐོབ་ག་གེ་མ་ཤེས་མཁན་ཅིག་མི་ལྐུགས་པ་ཞེ་པོ་ཅིག་བླངས་པ་རེད་བ། ད་མི་འདྲ་ཞིག་བླངས་ཡོང་དུས་སྒང་ལ་ད་འདི་ཡི་ཚབ་ད་ཁོ་མངའ་རིས་ཀྱི་འོས་རག་ཡ་ཆེད་དུ་ད་མངའ་རིས་ཀྱི་ཅིག་སའུ་ཐ་ཨ་ཕི་རི་ཀ་དོན་གཅོད་བཏང་ཡ། མདོ་ཁམས་ཀྱི་དབུ་འཛིན་མངའ་རིས་ཀྱི་མི་བསྐོས་ཡ། ཨ་འདུག་བ། ལས་བྱེད་མང་པོ་ཞིག་ནང་ལ་ཡ་ད་མངའ་རིས་ཀྱི་མི་རྐང་བཙུགས་ནས་གཡས་འདུག་བ། ད་གང་ལྟར་རྒྱང་ཡ་དེ་འདྲ་རྒྱང་བྱས་གང་ལྟར་མངའ་རིས་ཀྱི་མི་སྒུག་ཡ་ཆེད་དུ། ད་ལྷག་པར་དུ་འོས་བསྡུའི་སྐབས་ལ་ཡ་དེ་ནི་གོ་ལ་དང་བསོད་ནམས་སྟོབས་རྒྱལ་གྱི་བྱང་ཐང་མངའ་རིས་ཀྱི་ལ་དྭགས་བྱང་ཐང་ལ་ཡ་བཏང་བྱས་ད་གང་ལྟར་འོས་རག་ཡ་ཐབས་ཤེས་བཏང་སོང་ཨ། ཞེ་པོ་འཁྲབ་སོང་ཨ། སྐབས་དེ་དུས་ད་མི་མང་མཐོང་བསྡད་ར་དེ་ག་དེ། འདི་རྒྱུ་མཚན་ག་རེ་རེད། བློ་བཟང་སེང་གེ་ཁོ་རང་གིས་ད་གང་ལྟར་མངའ་རིས་ཀྱི་འོས་རག་ཡ་ཆེད་དུ། ད་མཐོང་གི་འདུག་བ། ད་ལྟ་གི་ཉམས་པ་སླར་གསོ་ནས་ལངས་བསྡད་མཁན་མི་མངའ་རིས་ཀྱི་ད་མི་ཀླད་སྟོང་མང་པོ་ལངས་ད་བཤད་ཡོང་གི་འདུག་བ། དོན་དག་ཡང་སྙིང་དེ་ད་པད་མ་འབྱུང་གནས་ཁྲིམས་ཞིབ་ཁང་ལ་ཁྲིམས་ཞིབ་པའི་ཆེད་ལ་བསྐོས་ཡ། ཨ་ཅག་རེ་ཞིག་ཕུན་ཚོགས་ཁོ་ཡ་ཁྲིམས་ཞིབ་པ་སྒང་ལ་བཞག་ཡ། དེ་འདྲའི་གི་ད་ཁོ་ཚོ་མང་པོ་ཅིག་མངའ་རིས་མི་ད་བཀུག་ཡ་ཆེད་དུ་དེ་འདྲའི་གི་ད་གང་ལྟར་འོས་རག་ཡ་གི་ཆེད་དུ་གང་ལྟར། སོ་སོ་རྐུབ་བཀྱག་གི་ཆེད་དུ་སོ་སོ་མིང་གི་ཆེད་དུ་ད་ཆོལ་ཁ་ཆོས་ལུགས་བེད་སྤྱོད་བཏང་ཅིག་གང་ལྟར་འཁྲབ་སོང་ཨ། འདི་ལམ་འགྲོ་རྒྱུག་མ་སོང་ཨ། ལམ་འགྲོ་རྒྱུག་མ་རེད་དེ། བྱས་ཙང་ལམ་འགྲོ་མ་རྒྱུག་ཙང་། ད་དུས་ནི་ཉམས་མི་དུས་ནི་ཉི་མ་དེ་ནི་ཉམས་པ་རེད་བ། ཐ་ན་བློ་བཟང་སེང་གེ་ཁོ་རང་ཡང་མུ་མཐུད་ནས་སྲིད་སྐྱོང་བསྡད་ཡ་གི་ད་རྩིས་རྒྱབ་སོང་ཨ། བཤད་སོང་ཨ། བཀའ་ཤག་གི་སྡིངས་ཆ་སྒང་ནས་ཁོ་རང་བཤད་སོང་ཨ། སྐད་ཆ་དེ་བཤད་པ་རེད་བ། ད་གང་ལྟར། སྤྱི་ཟླ་5་པའི་གི་ཚེས་10་གྲངས་འདུག་བ་གཅིག་ནས་ཁོ་རང་གི་ཚོགས་ཆུང་བཙུགས་བཞག་པའི་གི་འདི་མི་འདི་གི་ཁྲིམས་ཞིབ་པའི་ལྷན་ཚོགས་བདམས་ཡ་གི་ཁྲིམས་ཞིབ་པ་མི་རག་གི་མི་འདུག་ཟེར་ནས་བཀའ་ཤག་ལ་སྙན་ཐོ་ཕུལ་ཡོད་རེད། འདི་སྙན་ཐོ་ཕུལ་བའི་སྐབས་ལ་མི་རག་གི་མི་འདུག་ཁོ་རང་ཧ་གོ་གི་ཡོད་རེད། ཏ་རིག་10་15་འདུག་བ་ནས་སྤྱི་ཟླ་5་པའི་གི། དེ་ནི་ཁོས་ཚིག་གཅིག་ཁོས་གྲོས་ཚོགས་མཉམ་དུ་སྐད་བཤད། ད་དུས་སྐབས་དེ་དུས་དངོས་གནས་བྱས་ན་སྲིད་སྐྱོང་གིས་ཁོ་རང་སེམས་ནང་ལ་འགན་ཡོད་ན་རྒྱལ་བ་རིན་པོ་ཆེ་གིས་མ་འདི་འདྲ་ཅིག་མ་ད་མི་མང་ལ་མ་ད་མ་བོད་མི་སྒྲིག་འཛུགས་འདི་པའི་ཧྲ་ཐག་ཐག་བྱས་མ་རྩིས་སྤྲད་རྒྱུ་འདི་ཕར་རྩིས་སྤྲད་དགོས་རེད་བ། ད་མི་ལ་རེད་བ། འདི་རྩིས་སྤྲད་ཡ་གི་འདོད་པ་ཡོད་ན། ད་དེ་དུས་གྲོས་ཚོགས་མཉམ་དུ་སྐད་ཆ་བཤད་ནས་ཁྲིམས་ཞིབ་པ་གསར་པ་བདམས་ག་རེ་བྱས་ནས་ཁོ་བྱས་ཀྱི་གང་ལྟར་ཧྲག་ཆག་ལ་བྱས་ནས་གང་ལྟར་རྩིས་སྤྲད་འགྲོ་དགོས་རེད་བ། ད་རྩིས་སྤྲད་ཡ་མེད་པ་གང་ལྟར་འཇམ་ཏིང་བསྡད་པ་རེད་བ། ཁྲིམས་ཞིབ་པ་བསྐོ་ཡ་གི་རྩིས་རྒྱབ་ཁོ་རང་ཡོད་མ་རེད་བ། ཧ་གོ་བཞིན་དུ་ཧ་གོ་བཞིན་དུ་ཁ་ཁ་བསྡད་རེད་བ། བསམ་བཞིན་དུ་ཁ་ཁ་བསྡད་རེད་བ། འོ་འདི་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཉམས་ཡག་པོ་ལོག་གི་བཅུག་ཡ་འདི་ནས་ལོག་བཅུག་པ་རེད། ད་ཁོང་ཚོ་བཅུག་མཁན་འདི་བློ་བཟང་སེང་གེ་རེད། ཆོས་བརྒྱུད་སྤྱི་འཐུས་ཚོ་རེད། པད་མ་འབྱུང་གནས་ཁོང་ཚོ་རེད། གསལ་པོ་ཞུ་བ་རེད། དེ་གས་དེ་ད་ཁྱེད་རང་ཚོ་ངས་དང་པོ་སྐད་ཆ་མི་དེ་ཚོ་རེད་བ། དེ་ཉམས་པ་ལ་སོ་བྱེད་མཁན་ཅིག་འདུག་བ། ངས་བཤད་དགོས་ཡ་དེ་ཁྱེད་རང་ཚོ་བྲག་གཡབ་བློ་བཟང་ཟེར་མཁན་གཅིག་རྐྱེན་དག་གི་བསྟན་འཛིན་ནོར་བཟང་དང་ཆོ་མི་འདུག་ཟེར་མཁན་དེ་གཉིས། དེ་ཚེ་བརྟན་འོད་སྒྲོན་ནིའུ་ཡོག་ལ་ཚེ་བརྟན་འོད་སྒྲོན་དང་ཚེ་བརྟན་གཅིག་བསྟན་འཛིན་ཡེ་ཤེས་དེ་མི་དེ་གས་དེ་ཉན་ད་སྐད་ཆ་ཉན་ད། རེད་བ། ཨ་ནི་སུད་སི་ལ་མི་གཅིག་འདུག་བ། གཏམ་ཟེར་ཟེར་མཁན་གྱི་མི་ལྐུགས་པ་ཞེ་པོ་ཅིག་རེད་འདུག་བ། ད་དེ་གས་ཚང་མ་ལོ་བློ་བཟང་སེང་གེ་གི་རྒྱུད་སྐུལ་བྱེད་ཁོ་སྐྱེས་ཐོག་ཁོ་གཉིས་རྒྱུད་སྐུལ་བྱེད་མཁན་ད་ཨ་ད་སྤྱི་ཚོགས་དཀྲུག་ཡོང་གི་རེད་བ། བྱས་ཙང་ངས་ད་ལྟ་ཞུ་དགོས་ཡ་གི་གནད་འགག་དེ། རེད་བ། ཁྲིམས་ཞིབ་ཁང་དང་ཁྲིམས་ཁང་དང་མི་མང་གི་བར་ལ་ཡ། Contempt of Court ཟེར་ཨིན་ཇི་ནང་ལ་ཡ་ད་གང་ལྟར་དཔེ་དེ་འགལ་ཟླ་བཟོས་ནས། ད་འགལ་ཟླ་བཟོས་པའི་གི་ཉེར་ལེན་མཐོང་གི་འདུག་བ། ད་ཉམས་པ་ལ་སོ་ཟེར་མཁན་མི་དེ་གི་མི་ངན་དེ་གི་དེ་ཡར་ལངས་བྱས་ད་གང་ལྟར་དཔེ་ཅིག་གི་མི་མང་ཡིན་ན་ཅིག་ཡིན་ཅིག་ལས་འགུལ་མི་མང་ལས་འགུལ་ཆེན་མོ་བྱས་བཏང་ཡོང་གི་འདུག་བ། དངོས་གནས་བྱས་ན་ཁྱེད་རང་ཚོ་ཉམས་པ་སླར་གསོ་ཟེར་མཁན་ཉམས་དེ་ཉམས་ཡ་དེ་ཉམས་བཅུག་མཁན་མི་དེ་གི་དེ་ཉམས་བཅུག་པ་རེད་ད། ཨོ་རྒྱན་སྟོབས་རྒྱལ་གྱིས་འགོ་ཁྲིད་པའི་གི་ད་ལྟ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་10། ད་ག་ནང་བཞིན་ད་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ཟེར་མཁན་གཅིག་ཨ་རིའི་སྤྱི་འཐུས་གཅིག་འོ་མི་དེ་གས་དེ་རེད་ད། དེ་གས་དེ་གས་ད་བོད་མིའི་སྒྲིག་འཛུགས་ཉམས་བཅུག་པ་རེད། གཏོར་བཤིག་བཏང་པ་རེད། རེད་བ། ཁྲིམས་མཐུན་ལས་ཀ་བྱེད་ཀྱི་མེད་ཟེར་གྱི་ཡོད་རེད། རྐུབ་བཀྱག་དགོས་ཡོད་ཟེར་གྱི་ཡོད་རེད། ཟ་གི་ཡིན་བཏུང་གི་ཡིན་རྐང་པ་བརྐྱངས་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད། མིང་དགོས་ཡོད་ཟེར་གྱི་ཡོད་རེད། ཁྲིམས་འཁྱེར་གྱི་མེད་ཟེར་གྱི་ཡོད་རེད། འདི་རེད་ད། ད་ད་ལྟ་ཁྱེད་རང་ཚོ་གི་འདི་ག་ཀླད་སྟོང་དེ་གི་མི་ཚོ་དེ་གི་ད་ཕྱི་ལོགས་འདྲ་མི་འདྲ་18་བཤད་ནས་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་གཞི་ད་གཏོར་ཡོད་གང་གཏོར་གྱི་ཡིན་ད་མར་འབུད་དགོས་ཡོད་ཟེར་གྱི་ཡོད་རེད། ད་སྐད་ཆ་འདི་རེད་བ་ད། འདི་མ་ཚད་པའི་ཁ་སང་ངས་ཞུས་པ་ནང་བཞིན་ཁྱེད་རང་ཚོ་གི་ད་བི་གའི་འགོ་ཁྲིད་ལ་ཡོང་བྱས་ཁྲིམས་ཞིབ་པ་བསད་དགོས་ཤེ་ན་བསད་ཀྱི་ཡིན་ལ་བཤད་སོང་ང་། ད་དེ་ཚབས་ཆེན་པོ་རེད་མ་རེད། ད་འདི་གའི་དེ་སུས་བྱེད་རྒྱུ་རེད་འདུག་ལྟ་ད། ཉམས་པ་སླར་གསོ་ཟེར་མཁན་ཉམས་བཅུག་མཁན་དེ་སུ་རེད་དོ། མི་དེ་གའི་དེ་སུ་རེད་དོ། གསལ་པོ་ཤུགས་ཆེ་རེད་འདུག་བ། བློ་བཟང་སེང་གེ་དང་སྐྱེས་ཐོག་ཁོ་གཉིས་རེད་བ། པད་མ་འབྱུང་གནས་ཁོང་ཚོ་གྲས་ཁྱེད་རང་ཚོ་རེད་བ། ད་གསལ་པོ་ཤུགས་ཆེ་རེད་བ། ད་ལྟ་འདི་ལ་མུ་མཐུད་ནས་ད་རྒྱབ་སྐྱོར་བྱེད་འགྲོ་བསྡད་མཁན་ཉམས་པ་སླར་ཉམས་བཅུག་མཁན་དེ་ག་གཏོར་བཤིག་བཏང་གི་ཡིན་ཟེར་ངན་པ་སླར་གསོ་བྱས་བསྡད་ཡ་དེ་ག་དེ་ད་ཁྱེད་ཚོ་བྱེད་དེ་ག་འགྲོ་བསྡད་ཀྱི་འདུག་བ། འོ་སྐད་ཆ་འདི་རེད། ད་རྡོག་རྡོག་མང་པོ་སྐད་ཆ་མང་པོ་བཤད་དགོས་མ་རེད་ངས་ད་འདི་ལ་རེད་བ། འོ་དེ་འདྲའི་གཅིག་གི་ཐོག་ནས་ཁྱེད་རང་ཚོ་གི་ད་ག་འདྲ་བློ་བཟང་སངས་རྒྱས་ཀྱིས་ད་ལྟ་ཁོ་མུ་མཐུད་ནས་ད་ལྟ་ཁོ་རང་གིས་ད་ངས་ད་དུང་གོང་དུ་ཞུས་དགོས་ཏེ། ཁྲིམས་ཞིབ་པ་མི་རག་གི་མེད་པ་ཧ་གོ་བཞིན་དུ་ཁ་ཁ་བསྡད་བྱས་རེད་བ། བསྡད་པ་རེད། རྒྱུ་མཚན་དེ་ག་རེ་ཟེར་ན། ཁོ་རང་བཀའ་ཤག་སྒོ་ནས་བཤད་པ་བཀའ་ཤག་གི་སྡིངས་ཆའི་སྒང་ནས་བཤད་སོང་ཨ། ད་ཁ་ཁ་མི་མང་ཁ་ཁ་བསྡད་རོགས་བྱེད། ཁྲིམས་ཞིབ་ཁྱེད་རང་ཚོ་ཚགས་པར་རྒྱག་ཁ་ཁ་བསྡད་རོགས་བྱེད་ཞེས་བཤད་དགོས་ཡ་དེ་ང་མུ་མཐུད་གཅིག་བྱས་མུ་མཐུད་བསྡད་དགོས་བྱེད་ཀྱི་རེད། གང་ལྟར་ཁོ་རང་བསྡད་ཡ་གི་རྩིས་བརྒྱབ་རེད། ཐ་ན་མཐའ་མ་དེ་ཁོ་རང་བསྡད་ཡ་གི་རྩིས་བརྒྱབ་རེད། འདི་ལམ་འགྲོ་འགྲོ་ཡོད་མ་རེད། རེད་བ། འཆར་གཞི་དངོས་གནས་དེ་ག་རེ་ཡང་བསྐྱར་ཞུ། འཆར་གཞི་དངོས་གནས་དེ་ག་རེ་ཁོ་རང་ཡང་བསྐྱར་བསྡད་ཡ་བྱུང་ན། རེད་བ། དེ་མ་བྱུང་ན་སྐྱེས་ཐོག་ཡར་སྐྱེས། སྐྱེས་ཐོག་ཡ་གི་བསྡད། པད་མ་འབྱུང་གནས་ཨ་ཅག་རེ་ཞིག་པོ་ཚོ་ཁོང་ཚོ་འདི་གི་དེ་མི་འདི་གི་དེ་ཡ་གི་ཁྲིམས་ཞིབ་པ་ཆེ་བ་ལ་ཡར་བཞག་ཁོ་རང་བཀའ་བློན་ནང་ནས་མི་གཅིག་ཡར་བཞག་ཀརྨ་ཡེ་ཤེས་ཡིན་པ་ཡོད་པ་དེ་འདྲ་ཡར་བཞག་ད་དེ་གི་འཆར་གཞི་མང་པོ་བསྟན་ནས་གང་ལྟར་བོད་མིའི་སྒྲིག་འཛུགས་དེ་ད་དུང་ལོ་10་ནང་ལ་ཟིན་མེད་ཀྱི་རྩིས་བརྒྱབ་རེད། བསམ་ངན་འཆང་རེད། དོན་དག་ཡང་སྙིང་བོད་མིའི་སྒྲིག་འཛུགས་རྦད་གཏོར་བཤིག་བཏང་ཡག་རྩིས་བརྒྱབ་རེད་བ། རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་ཆབ་སྲིད་དོན་དག་ལ་བཙུགས་བཞག་ཡོད་ཅེས་ཀྱི་བོད་ཆོལ་ཁ་གསུམ་གྱི་དོན་དག་ལ། རྒྱལ་བ་རིན་པོ་ཆེ་སྒེར་གྱི་དོན་དག་མ་རེད་དེ། བོད་མི་ཆོལ་ཁ་གསུམ་གྱི་དོན་དག་ལ་བོད་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་བཙུགས་ནས་འོ་ནི་ད་བོད་མི་གི་ད་བདེན་དོན་རྩོད་ཡག་ཆེད་དུ་བཙུགས་རེད་བ། འཛམ་བུ་གླིང་རྒྱལ་ཁབ་ཆེ་ཁག་ཚང་མ་གི་དུ་བ་ཁྲིམས་མཐུན་རྒྱལ་ཁབ་ཚང་མ་གི་དེ་ལ་ཡ་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ལྷག་པར་དུ་རྒྱ་ནག་གཞུང་གིས་ཡིན་ན་དེ་ལ་དམིགས་བསལ་གྱི་དམིགས་བཟུང་བསྡད་ཡོད་རེད། དེ་འདྲ་ཅིག་ད་རྒྱལ་བ་རིན་པོ་ཆེ་གིས་བཙུགས་གནང་ཡོད། ད་ལོ་400་ཡས་མས་ཀྱི་ད་ལོ་རྒྱུས་ཡོད་རྒྱུ་ཅིག་འདི་ད་ཕྱི་ཟླ་3་པའི་ནང་ད་ང་གཏོར་བཤིག་བཏང་པ་རེད། མེད་པ་བཟོས་པ་རེད། སྒེར་གྱི་འཁོན་འཛིན་ཟེར་ནས་གཏོར་བ་རེད། རེད་བ། ད་རྗེས་ལ་ཡ་ད་ངན་པ་ཀུན་སློང་ངན་པ་འཆང་ནས་ད་ག་འདི་ག་ལ་མུ་མཐུད་ནས་བསྡད་ཡ་གི་འདི་གི་ད་ཁོ་རང་ཚོ་ཁ་མཐུན་བྱས་ནས་ད་ག་འདི་པད་མ་འབྱུང་གནས་ཁོ་རང་ཚོ་ཁ་མཐུན་བྱས་ནས་མུ་མཐུད་ནས་ཡི་གེ་བསྡད་ཡ་གི་རྩིས་བརྒྱབ་སོང་ཨ། ལམ་འགྲོ་འགྲོ་ཡོད་མ་རེད་འདི། མཁྱེན་སོང་ཨ། འོ་ད་འདི་རེད་ད། ད་ཁྱེད་རང་ཚོ་ཉམས་པ་སླར་གསོ་ཉམས་པ་སླར་གསོ་ག་རེ་ཉམས་པ་རེད། ག་རེ་སླར་གསོ་བྱེད་ཡ་རེད། འདི་བསམ་བློ་བཏང་ད། རེད་བ། ད་དུང་བློ་བཟང་སེང་གེ་དང་ཁོང་ཚོ་གི་ཉམས་བཅུག་ཡ་འདི་གས་འདི་ད་དུང་ཉམས་པ་ག་ལ་ཉམས་ཡ་སུ་ཁྱོད་ཚོ་བཟོ་གི་འདུག་བ། སླར་གསོ་རེད་མི་འདུག་བ། འདི་ངན་པ་སླར་གསོ་བྱེད་ཀྱི་འདུག་བ། ཁྱོད་ཚོ་གི་གཏོར་བཤིག་བཏང་གི་འདུག་བ། འདི་རེད་ད། ཁ་ནས་རྒྱལ་བ་རིན་པོ་ཆེ་གཅིག་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ལོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་གི་མེད་པ་ཁྱོད་ཚོ་ཤེས་ཀྱི་ཡོད་རེད། མཁྱེན་སོང་ཨ། བློ་བཟང་སངས་རྒྱས་ཀྱིས་དེ་འདྲའི་གཅིག་གི་གཏོར་བཤིག་བཏང་རྒྱུ་དེ་ལ་ད་དུང་དེ་ལ་མུ་མཐུད་ནས་གཏོར་བཤིག་བཏང་འགྲོ་བསྡད་ཀྱི་འདུག་བ་ཁྱོད་ཚོས། རེད་བ། བསམ་བློ་བཏང་ད། ངས་ཁ་སང་ནམ་ཞུ་གི་འདུག་བ། ཁམས་པའི་སྤོབས་པ་རྒྱག་རྒྱུ་མཚན་དེ་རེད། རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ཅིག་ བཀའ་དགོངས་དང་མཐུན་པ་འདུག་འགྲོ་བསྡད་མཁན་མི་གཅིག་ལ་རྐང་བཙུགས་ནས་ཁོ་ནག་པོ་བཟོས་ནས་ཁོ་མར་རྐང་པ་འཐེན་ཡག་གི་ཁྱོད་ཚོ་ལས་ཀ་དེ་བྱེད་བསྡད་ཀྱི་འདུག་བ། ཁྱོད་ཚོ་བྱེད་ཡག་དེ། རེད་བ། ད་ལྟ་བཀའ་བློན་ཟུར་པ། ཁྲིམས་ཞིབ་པ་ཟུར་པ། ད་དཔེར་ན་གཞོན་ནུ་དབུ་རྒྱན་ཟུར་པ་འདི་གའི་མི་དངོས་གནས་བསམ་ཡོད་སློབ་སྦྱོང་ཡོད་མཁན་མང་པོ་གཅིག་གིས་དངོས་གནས་གཅིག་གིས་ལོ་མང་རིང་ལ་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུས་ནས་དཔེ་བསྡད་ནས་བསྡད་དུས་ལ་ཁྱོད་ཚོས་ཁ་བཏང་གི་འདུག་བ། ད་ག་བ་སླེབས་སོང་། ལས་རྒྱུ་འབྲས་འགྲོ་གི་མ་རེད་མི་དེ་ག་དེ། ད་ཁྱེད་རང་ཚོ་མ་མི་ཁ་ཤས་གདོང་པ་སྟོན་ནས་མ་ཐོན་བསྡད་མཁན་འདུག་བ། མི་དེ་ག་དེ་ཚང་མ་རྩ་མ་ཚང་རྒྱུ་ཞིག་རེད་འདུག་བ། རེད་བ། གསལ་པོ་ཞེ་དྲག་རེད། རྩ་མ་ཚང་བ་ཡིན་པ་དེ་ངས་ད་དེ་མ་འོངས་པ་ལ་ག་ལེ་དེ་ག་དེ་པར་བཏོན་བྱས་ཨ་ནི་མ་གསལ་ཞུ་གི་ཡིན། ད་འདི་ལ་རིང་མ་ཡང་རིང་པོར་སྐད་ཆ་རིང་པོ་ཆགས་འགྲོ་གི་འདུག་བ། འདིར་མཚམས་བཞག་གི་ཡིན། ད་ཁྱེད་རང་ཚོ་ཉམས་པ་སླར་གསོ་ཉམས་པ་སླར་གསོ་ག་རེ་ཉམས་པ་རེད། ག་རེ་སླར་གསོ་བྱེད་དགོས་པ་དེ་ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་ད་མི་ལ་འཇིགས་སྐུལ་བྱེད་ཡ། ཁྲིམས་ཞིབ་པ་བསད་ཀྱི་ཡིན་ཟེར་ཡ། འོ་འདི་གི་ཚང་མ་ག་དེ་བཤད་བསྡད་ཀྱི་འདུག་ཁྱེད་རང་ཚོ་དངོས་གནས་ཉམས་པ་སླར་གསོ་བྱེད་ཀྱི་ཡིན་ན་ད་ཁྱེད་རང་ཚོ་གི་ངོ་རྒོལ་བྱེད་ས་དེ་བློ་བཟང་སངས་རྒྱས་རེད། ཁོ་ལ་གཟེངས་རྟགས་སྤྲད་ཡ་གི་ལས་ཀ་མ་རེད། ངོ་རྒོལ་དངོས་གནས་བྱེད་ཀྱི་ཡིན་ན་བློ་བཟང་སངས་རྒྱས་དེ་ཡོང་གི་བ་རེད། དེ་ཁྱེད་རང་ཚོ་ད་ངོ་རྒོལ་བྱེད་རོགས་བྱེད། འོ་འདི་ཉམས་པ་སླར་གསོ་བྱེད་ཀྱི་ཡིན་ན་ཉམས་བཅུག་མཁན་དེ་མི་འདི་རེད། འོ་འདི་ག་དེ་ལ་ཁྱོད་ཚོ་ད་ངོ་རྒོལ་བྱེད་ད་ཨ་ནི་དངོས་གནས་ཉམས་པ་སླར་གསོ་ཆགས་ཀྱི་རེད། འོ་སྐད་ཆ་འདི་རེད་ད་རེད་བ། འོ་དེ་འདྲ་ཅིག་ལ་ང་དེ་རིང་མཚམས་བཞག་གི་ཡིན། ཨ་ནི་མ་འོངས་པ་ལ་ཡ་ག་ལེ་བཅར་ནས་ཡང་འདི་ག་དེ་ངས་མ་རབ་དང་རིམ་པ་བྱས་ནས་མ་ཨ་ནི་ཡང་ལྷོད་ལྷོད་བྱས་ནས་ཞུ་ཆོག་པ་བྱེད་ཞུ་བ་ཡིན། བཀའ་དྲིན་ཆེ།